སྒྲ་ཡིས་ནི་སེམས་ཅན་སྡུག་བསྔལ་དག་ཞི་འགྱུར། དཀའ་བ་སྤྱད་པ་བསམ་ཡས་སོགས། མཆོད་རྟེན་གཟི་བརྗིད་མཆོག་འགྱུར། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་རླབས། ལྷག་པར་སྦྱངས་པ་ཞེས་ཡོན་ཏན་གྱི། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་ཤོག་ཨོཾ་ཧྲཱིཿ་ཨྲཱྀ་ཨྲཱྀ་ཏྲཱྀ་ནཱ་ཨོཾ་བྷཱུ་ཨོཾ་སྭ་བྷཱ་ཝ་ཤིན་ཏུ་སྭ་བྷཱ་སྭ་བྷཱ་ཝ་ཤིན་ཏུ་ཧཱུྃ། སྟོང་པ་ཉིད་དུ་ཡོད་སྟོང་པའི་ངང་ལས་ཡབ་ནི་རླུང་གི་དཀྱིལ་འཁོར་མངོན་པར་ཤེས་ཀྱི་བདག་པོ་གང་དེ་ཉིད་སེམས་དཔའ་སྟེ། སྟེང་དུ་རབ་གནས་པའི་དཀྱིལ་འཁོར་མངོན་པར་བྲིས་གསུམ་པ་སྟེ། སྟེང་དུ་ཨ་ལས་འདུས་པ་དཀྱིལ་འཁོར་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་ཟླ་བ་དཀར་པོ་དེའི་ནང་གི་ཤར་དུ་གྲུབ་ནས་བྱུང་བའི་བ་ལང་གི་ཤ་བཀོད། ལྷོར་ཨ་ལས་བྱུང་བའི་ཁྱིའི་ཤ་བཀོད། གསུམ་པ་ནམ་མཁའ་ས་ལས་བྱུང་བའི་གླང་པོ་ཆེའི་ཤ་སྟེ། ཤར་དུ་ཁ་ལས་བྱུང་བའི་རྟ་ཡི་ཤ། གཡས་གསུམ་པ་དབུས་སུ་ཧོ་ལས་བྱུང་བའི་མིའི་ཤ། ཤར་དུ་ལྷ་ལས་བྱུང་བའི་དུས་ཀྱི་མེ། གསུམ་པ་ལྷོ་ནུབ་ཏུ་མོ་ལས་བྱུང་བའི་རཀྟ་རེ། ནུབ་བྱང་དུ་ཕོ་ལས་བྱུང་བའི་བྱ་ཤ་དཀར་པོ་ཆུ། གསུམ་པ་བྱང་ཤར་དུ་ཕོ་ལས་བྱུང་བའི་སྐར་མ་མེ། དབུས་སུ་ཕོ་ལས་བྱུང་བའི་དུས་ཀྱི་མེ། གསུམ་པ་དེ་དག་གི་སྟེང་དུ་ཨོཾ་དམར་པོ་ཨཱཿ་དམར་པོ་ཨོཾ་སྔོན་པོ་སོགས་འདི་ནི་འདི་ནི་བྱ་བ་ཡོད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་བསྐུལ་བས་རླུང་གཡོས་མེ་འབར། འདུས་པའི་ཚེ་ན་ཆུ་ཡི་ཁུ་བ་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ལ་བསྐུལ་ནས་ཡི་གེ་གསུམ་ལ་རིམ་གྱིས་བསྟིམ་པ་ན་ལྷག་པར་རླུང་། སྔོན་གྱི་ཁ་དོག་དྲི་ངད་ཀྱིས་ཁྱེད་ཀྱང་། ཡིད་འདུ་བྱེད་རྟོག་པ་ཅན། ཀུན་གྱི་མ་འོངས་པ་ཞིག་མེད་པར་གྱུར། ཨོཾ་ཧྲཱིཿ་ཨྲཱྀ་ཨྲཱྀ་ཏྲཱྀ་ནཱ་ཨོཾ་བྷཱུ་ཨོཾ་སྭ་བྷཱ་ཝ་ཤིན་ཏུ་སྭ་བྷཱ་ཝ། སྭ་བྷཱ་ཝ་ཤིན་ཏུ་ཧཱུྃ། སྟོང་པ་ཉིད་དུ་ཡོད་སྟོང་པའི་ངང་ལས་ཨ་ལས་བྱུང་བའི་རྟོག་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་ཞུ་བའི་ཞབས་བསིལ་ཞལ་ཟས་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་རྣམས་རང་བཞིན་དོན་དུ་རྣམ་པར་བྱེད་དེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་བདེ་བ་ཡུམ་ཨརྒྷཾ་པཱདྱ་ཨིནྡྲ་མཱ་ན་ཀྲོ་དྷ་ན་པུཥྤེ་དྷཱུ་མེ་ཨཱ་ལོ་ཀེ་ཀིརྟི་ནུ་དྷ། འདི་ལ་ཡོད་མེད་ལ་ལ་ཡངས་པ་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ལྷག་མ་མེ་ཏོག་དྲིལ་བུ་ཡོངས་འཛིན་སྟུག་པོའི་དཔག་བསམ་ལྗོན་པའི་རྗེས། གདོང་ལྔ་འཕགས་པའི་རིན་ཆེན་ཁྲི་སྟེང་ཆོས་ཀྱི་གནས་དང་དགེ་བའི་གནས། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པར་དངོས་མེད་མཚན་དཔེའི་རྒྱན་ལ་ཞལ་བཞི་ཕྱག་གཉིས་འཛུམ་པ། ཕྱག་གཡས་མཆོག་སྦྱིན་གཡོན་པ་མཉམ་གཞག་བདེ་ཆེན་ཁང་པའི་ལྷུང་བཟེད། གུར་གུམ་དང་ནི་ཆོས་གོས་གསུམ་ཚོགས་གསེར་དང་བེར་ཆེན་དབུ་ལ། ཐུགས་ཀར་ཞབས་དང་རྡོ་རྗེ་འཆང་བ་ཞལ་བཞི་ཕྱག་གཉིས་སྐུ་སྟེང་། རྡོར་དྲིལ་བཟུང་ནས་གཡས་བརྐྱང་མ་གྱུར་ལྷུན་གྱིས་བདེ་སྟོང་རོལ་པའི་རྒྱན། རྣམ་མང་རིན་ཆེན་རྒྱན་གྱིས་སྤྲས། ལྷ་ཆེན་ལྷ་ཡི་ན་བཟའ་ལོ། མཚན་དཔེའི་རྒྱན་ལྡན་འོད་ཟེར་སྣང་བ་ཕྱག་མཚན་རྣམ་གཉིས་བཀོད་པའི། རྡོ་རྗེ་སྐྱིལ་ཀྲུང་ཆོས་ཀྱིས་བཞུགས་པའི་བུམ་པ་རྣམ་དག་བདེ་གཤེགས་ལྔ། གང་ཞིག་ཡུམ་བཞིའི་རྒྱུད་བཞིན་སྦྱོར་གྱུར་ཚིག་རྣམས་བྱང་ཆུབ་སེམས་དཔའ་མོ། བ་སྤུའི་གྲྭ་མཆོག་གཉིས་སྐྱེས་ཆུ་དང་ཡན་ལག་དྲུག་པའི་དབང་པོ་ཉིད། འོད་ཟེར་ཕྱག་རྒྱ་འདུ་བྱེད་ཚོགས་པ་འཇིག་རྟེན་པ་རྣམས་ཞབས་ཀྱིས་འདུད། ཟླ་འོད་རིན་ཆེན་དངོས་ཀྱི་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བསྟན་སྲུང་རྒྱ་མཚོས་བསྐོར་ནས་བཞུགས། འདི་དག་སྐུ་གསུང་རྡོ་རྗེ་གསུམ་མཚོན་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། རང་བཞིན་གནས་ནས་ཡེ་ཤེས་པ་རྣམས་སྤྱན་དྲངས་དབྱེར་མེད་བརྟན་པར་བཞུགས། ཆེད་ཅེས་སོགས་སོ། ཕུན་ཚོགས་རྒྱན་ལས་བྱུང་འདི་ནི་སངས་རྒྱས། སངས་རྒྱས་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་སྐྱོབ་ཅིང་། རྡོ་རྗེ་དབང་གིས་བདེ་ཞིང་བརྟན་པར་ཤོག། དམ་ཚིག་པ་དང་གཉིས་སུ་མེད་པར་གྱུར། ཡང་གང་རྒྱུན་དུ་རྒྱུན་བདེ་བ་ཆེན་པོ་ཡི། དངོས་སུ་མངོན་པར་ཕྱོགས་ཀྱང་སྐད་ཅིག་ལ། རྡོ་རྗེ་བླ་མ་རིན་ཆེན་ཟླ་བའི་སྐུ། རྡོ་རྗེ་ཆོས་སྐྱོང་དཔལ་མོ་ཕྱག་འཚལ་ལོ། རང་བྱུང་སྐྱོབ་པ་ཀུན་གྱི་ཡེ་ཤེས་ནི། ཁ་དོག་ཅི་ཡང་འཆར་བའི་ཐབས་ཀྱིས། དངོས་མེད་འཛིན་པའི་གར་གྱིས་རྣམ་རོལ་པ། སྐྱབས་ཀུན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་བག་ཆགས་ཆེན་པོ་འཁྲུ་བཅུག་ཅིང་། དཔག་མེད་ཡོན་ཏན་རིན་ཆེན་ཚོགས་ཀྱིས། ཕན་བདེ་མ་ལུས་འབྱུང་བའི་སྒོ་ཆེན་པོ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི། འཕགས་མཆོག་ཀུན་གྱི་རིན་བྲལ་ལ་མངོན་པ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ། རིན་ཆེན་མཆོག་སོགས་མཆོད་འོས་ཐམས་ཅད་ལ། དད་ཅིང་མོས་པས་འདུད་དབྱངས་སྙན་སོ། ཤིན་ཏུ་མཉམ་མེད་བློ་གྲོས་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་བསྐོར་བ་ནི། དགོས་འདོད་རིན་ཆེན་འོད་འབར་སྣ་དབྱངས་ལས། བདག་གཞན་བདུད་རྩིའི་ཆུ་ཤེལ་མཐའ་ཡས་པ། སྡོང་པོ་སིལ་མ་འཁྲིལ་བ་སྤེལ་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་། དྲི་ཞིམ་སྤོས་ཀྱི་དུད་པ་འཕེལ་འགྲོ་ཡི། དབྱར་སྐྱེས་སྔོན་པོ་སྤྲིན་གྱི་ལྷ་ལ་འཁྲིགས། ཉི་ཟླ་ནོར་བུ་རབ་འབར་སྒྲོན་མེ་མཆོག། སྟོང་གསུམ་མུན་སེལ་འོད་ཟེར་ཆེ་བ། དཀར་པོ་ཙནྡན་དངོས་ཀུན་དྲི་ཀུན་སྤེལ། སྤོས་ཆུ་མཆོག་སྦྱིན་ཁོར་ཡུག་ཀུན་ནས་རྒྱས། རོ་བརྒྱ་བཅུད་ལྡན་བཟའ་བཅའི་བཏུང་བ་ལ། ལྷ་དང་མི་ཡི་མཆོད་རྫས་ལྷུན་པོ་འབར། སྣ་ཚོགས་རོལ་མོ་བྱེ་བྲག་མཐའ་ཡས། གཞོམ་མེད་བདག་ཉིད་བསྐྱོད་པའི་ས་ཚོགས་ཀྱི། གཟུགས་སྒྲ་དྲི་རོ་རེག་བྱ་ཕར་ཕྱིན་པའི། ཕྱི་ནང་འདོད་ཡོན་ལྷ་མོ་བཞི། རིན་ཆེན་བདུན་དང་དགྱེས་པའི་རིན་ཆེན་གསུམ། ཀུན་དགའ་དགྱེས་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། སྣང་བའི་སེང་གེ་ཕུལ་བྱུང་ཞིང་གི་མཆོག། སྐྱབས་མགོན་ཐུགས་རྗེའི་གཏེར་ལ་འབུལ་བར་བགྱི། ཡི་དམ་གུ་རུ་རཏྣ་མཎྜལ་ལ། བདག་ཏུ་གྱུར་པའི་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན། སྒོ་གསུམ་མཆོད་པའི་མེ་ཏོག་ཅི་ཡང་བཀྲ། སྐུ་གསུམ་མཆོད་པའི་དྲི་བསུང་འབུམ་འཕྲོ་ཞིང་། ལྷ་ཚོགས་རིགས་ལྔའི་ལམ་གྱི་དྲི་ལྡན་པའི། གང་ཟག་རྗེ་བཙུན་བླ་མ་མཉེས་ཆེན་པོ། འཁོར་ཀུན་དམ་ལྡན་བཟང་པོ་དྲི་ངད་ཅན། རོ་བརྒྱ་དཔལ་ཆེན་རྒྱ་ཆེན་བཏུང་བ་དང་། ཕྱག་རྒྱ་ལྔ་དང་སྒྲོལ་མ་ལྔ་ལ་སོགས། སྦྱང་དང་དཔའ་བོའི་བདུད་རྩི་ཡང་། གླིང་པ་མཉམ་མེད་ཟས་གཙང་སྲས། བདེ་གཤེགས་མཁྱེན་དང་བརྩེ་བའི་བདག། འཇམ་པའི་དབྱངས་ལ་མི་ཕམ་མགོན། གསོལ་བ་འདེབས་སོ་བྱིན་གྱིས་རློབས། སྔགས་ཀྱི་ཚུལ་གྱིས་ཐམས་ཅད་ཀྱི། འོད་དཔག་མེད་མགོན་མར་མེ། ཤེས་རིག་གསལ་བ་རྒྱལ་བ་འགྲོ། ཟག་མེད་བདུད་རྩིའི་མཆོད་པ་བཞེས། རྒྱལ་བའི་ཡབ་གཅིག་འཇམ་པའི་དགེ་སློང་ཚུལ་བཟུང་རྫོགས་མངའ་བ། བྱིན་རླབས་ཐུགས་རྗེའི་སྤྲིན་དེ་ཉིད། བདེ་ཆེན་བདུད་རྩིས་ཚིམ་པ། ཡབ་གཅིག་ཡབ་གཅིག་འཇམ་པའི་དབྱངས། གཏན་གྱི་སྐྱབས་གནས་རིན་པོ་ཆེ། འབྲལ་མེད་སྙིང་གི་པདྨོ། དཔག་མེད་བདུད་རྩིའི་མཆོད་པ་བཞེས། རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩིའི་བསིལ་སྒྲས། འདུ་འགོད་བྱེད་པའི་བདེ་བ་ཅན། ཨེ་མ་ཧོ་རྨད་བྱུང་དངོས་པོ་སོགས། གོ་མི་འདུག་གས། དེ་རིང་སྤྱི་ཡོངས་ཀྱི་ཐོག་ནས་བརྟན་བཞུགས་ཤིག་ཕུལ་གནང་བྱས་འདུག་ས་རེད། ཨ་ནི། དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གདུལ་བྱ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་འདི་ཡིན་འདི་གི་ད་ག་འདྲ་ཅིག་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་བསྡད་ཐུབ་ཡག་ཅིག་གི་ས་དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི་ག་ད་ལྟ་རྒྱ་ཧོར་བོད་གསུམ་གཙོ་བོར་གྱུར་པའི་ཨེ་ནི་ཡུལ་གྲུ་འདི་ཡི་འདི་དེ་སྔ་ནས་སངས་རྒྱས་ཀྱི་ཆོས་བོད་ཀྱི་དར་རྒྱས་ཆེན་པོ་ཡོད་བསྡད་པ་ཅིག་བར་སྐབས་འགྱུར་བ་ཆེན་པོ་ཕྱིན་པ་རེད། ཨ་ནི་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་འབྲེལ་བ་གང་མེད་དེ་ངན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ད་དུས་ཚོད་ལ་ཡ་གང་ལྟར་ཅིག་བསྟན་པའི་ཞབས་འདེགས་རྒྱ་ཆེན་པོ་ཅིག་གི་སྒྲུབ་ཐུབ་ཡ་ཅིག་གི་གང་ལྟར་ད་དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ང་རའི་ངོས་ནས་ཡིན་ནའི་ད་སེམས་ཤུགས་སྐྱེད་བྱས། ཅེས་བསྟན་པ་དང་འགྲོ་བ་ལ་གང་ཕན་ཅིག་བྱེད་བསམ་པ་ཅིག་གིས་སེམས་ཤུགས་སྐྱེད་བྱས་ཡོང་གི་ཡོད། ཨ་ནི་དེ་རིང་དེ་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་བྱས་འདུག་ས་རེད། ཨ་ནི་ཁོ་ཕྱི་ནང་གི་ཡང་རྒྱུ་རྐྱེན་རྟེན་འབྲེལ་ཚོགས་པར་བྱས་བྱས་འདུག་ཟེར་ཡང་ཁོ་ཕན་ཐོགས་ཡོང་གི་རེད་པ། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་དང་དེའི་ཉེ་འདབས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དུ་ཆགས་བྱས་འདུག་ས་རེད། བྱས་ཙང་ཨ་ནི་ཡུལ་གྲུ་དེ་ཡི་དེ་ལས་ཅིག་གི་བསྟན་པ་དང་འགྲོ་བའི་དོན་ཅིག་ངས་ཞབས་འདེགས་གང་འཚམ་ཅིག་སྒྲུབ་ཐུབ་ཡ་ཅིག་གི་ང་རའི་སྨོན་ལམ་རྒྱག་གི་ཡོད། འདོད་པ་དེ་ཡོད། ཨ་ནི་ད་དེ་སྔ་སངས་རྒྱས་པའི་ཆོས་མ་དར་སའི་ཡུལ་ལུང་མང་པོ་ཅིག་གི་ནང་ནས་ང་དོ་སྣང་ཡོང་གི་ཡོད་རེད། ལྷག་པར་ཆོས་ཁས་མི་ལེན་མཁན་ཆོས་ལ་དོ་སྣང་གང་མེད་དེ་ངན་གྱི་ཚན་རིག་པའི་ནང་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ས། ཨ་ནི་ངས་ང་ཅིག་གང་ལྟར་བསྟན་པ་དང་འགྲོ་བའི་དོན་སྤྱི་དང་བྱེ་བྲག་གི་ཡུལ་ལུང་ཚོ་ལ་ཡ་ངས་ཞབས་འདེགས་གང་འཚམ་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཤག་ས། དེ་འདྲ་ཡིན་དུས་དེར་བསྡད་ཨ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་མི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཅིག་ད་དུང་ཅིག་ལོ་བཅུ་ཕྲག་ གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས། ཨ་ནི་བསྟན་པ་དང་འགྲོ་བའི་དོན། ཕྱོགས་གང་ས་ནས་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། ངས་སེམས་ཤུགས་བསྐྱེད་བྱས་བསྡད་དེ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཐུགས་སྨོན་མཚམས་སྦྱོར་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་དེ་ཡིན། ཨ་ནི་གཙོ་བོ་ང་རང་ཚོ་ཨ་ནི་དགྲ་བཅོམ་པ་ས་ག་ལྷ་ཡིན་ན་ཅིག་གིས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བྱས་ནས་ལུས་ལ་ཡ་ཆོས་གོས་རྣམ་གསུམ་གྱོན་པ་ཙམ་གྱིས་ཡོང་གི་མ་རེད་ད། གང་ལྟར་ཅིག་ལུང་སྡེ་སྣོད་གསུམ་ལ་འཆད་ཉན་བསླབ་པ་སློབ་གཉེར་ཡག་པོ་ཞིག་བྱས། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་ཞིག་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས། ཅིག་ལག་ལེན་བཀལ་ཡ་དེ་གས་མེད་པ། ཨ་ནི་ལུས་ལ་ཡ་ཆོས་གོས་གྱོན་པ་ཙམ་གྱིས་ཨ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས། འདུལ་བའི་གཞུང་གི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གིས་ཨ་ནི་ཅིག་ད་ཅིག་རྒྱ་ཧོར་བོད་གསུམ་དེའི་ནང་ནས་ད་རྒྱ་ནག་ད་སངས་རྒྱས་ཀྱི་ཆོས་གཞི་ནས་ཡ་ཅིག་ཤུགས་ཆེན་པོ་ཅིག་དར་ཡོང་གི་ཡོད་པའི་བཟོ་འདྲ་ཅིག་རེད། ཨ་ནི་བོད་ལ་ཆ་བཞག་ན་དངོས་གནས་དྲང་གནས་ཚང་མ་ལོག་ཧ་ལས་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་རེད། ཨ་ནི་སོག་པོའི་ཡུལ་ཆེན་པོ་ཧོར་གྱི་ཡུལ་དེ་ང་ཚང་ཁ་ཤས་སླེབས་པ་རེད། དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་ཡིན་བསྡད་པ་ཅིག་རེད་དེ་ཤག་འོ་དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་རྗེ་རིན་པོ་ཆེ་གིས་ཇི་ལྟར་གསུངས་པ་ནང་བཞིན་ང་རང་ཚོ་ཚང་མ་ལོག་གིས་སྨོན་ལམ་ཡག་པོ་ཞིག་རྒྱབ་དགོས་རེད། ཨ་ནི་གཞན་ལ་ཡ་མིག་སྟོན་བྱེད་ཡ་དང་ལམ་སྟོན་བྱེད་ཡ། ཨ་ནི་ཡོང་བ་ལ་ཡ་སྔོན་ལ་སོ་སོ་རང་གིས་ཅིག་གང་གཞན་ལ་སྟོན་ཡ་དང་ཅིག་གི་བོད་ཀྱི་མིག་དཔེ་ལྟ་ཡ་གི་ཨ་ནི་ཡུལ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱས་བྱས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱ་དགོས་རེད། ཨ་ནི་སོ་སོའི་ལག་ལེན་གྱི་ཐོག་ནས་ཁྱད་མེད་པ་བྱས། ཨ་ནི་ཁ་ནས་མར་ཅིག་ཆོས་བཤད་རོགས་ག་ཚོད་བྱས་པ་ཡིན་ནའི་དེ་ཡིན་ནའི་མི་ལ་ཡིན་ནའི་འོ་ད་ཁ་བདེ་པོ་ཞིག་བཤད་བཞག་མ་གཏོགས་ཁོ་རང་བཟོ་ལྟ་གང་ཡོད་མ་རེད་ཟེར་ད་ཤེས་ཀྱི་རེད་པ་དེ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ངོས་ནས་གཞན་ལ་ཇི་སྐད་བཤད་པའི་དོན་དག་དེ་ཡིན་ནའི་སོ་སོ་རང་གི་ལག་ལེན་བཀལ་ནས་ཨ་ནི་མི་ལ་ཡར་ཕ་གིར་སློབ་སྟོན་བྱེད་ཐུབ་ཡ་ཅིག་གི་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ག་ཡིན། ཨ་ནི་དེ་རིང་འདི་བརྟན་བཞུགས་ཀྱི་སྦྱིན་བདག་ཞིང་གཤེགས་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས། ཨ་ནི་འཛིན་སྐྱོང་ཚོགས་པ་བྱས་ནས་གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡ་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100་ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདིའི་སྒང་ལ་གནས་ཡག་ད་དེ་སྔ་ སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བསྟན་པ་ཅིག་གི་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་རུ་མེ་འཇིག་གི་མཚམས་སླེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ནི་ང་རང་ཚོ་ཚང་མ་ལོག་སྟོན་པ་བཀའ་དྲིན་ཅན་དེའི་རྗེས་འབྲང་། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་འདི་ཡི་འདི་གི་ད་རྗེས་སུ་འབྲང་མཁན་ཅིག་ཆགས་བྱས་བསྡད་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཙམ་མ་ཡིན་པ། རིགས་པས་དཔྱད་པ་བྱས་ནས་ཨེ་ནི་ཚན་རིག་པས་བཤད་ཡ་དང་ང་རང་ཚོའི་ཕ་གིའི་རིགས་པས་འདུག་དཔྱད་ཡ་དེ་མཐུན་པོ་བཞག་འདུག་ག། བྱས་ཙང་ད་འདི་དངོས་གནས་དྲང་གནས་ཀྱི་དེ་ང་རང་ཚོ་ནཱ་ལེནྡྲའི་བརྒྱུད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། རིགས་པས་དཔྱད་འགྲོ་ཡ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་འདི་འདྲ་ལས་ཡང་སོ་སོ་ཡང་དོགས་པ་བསླངས་ནས། ཨ་ནི་ལུང་འདི་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་ཨ་ནི་རིགས་པས་གནོད་ཡོང་གི་འདུག་ཟེར་ནས་ང་ཚོ་བཤད་ཡ་ཡོད་བསྡད་པ་དེ་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་ཕ་གི་དད་པ་ཙམ་མ་ཡིན་པ་ཁོ་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་ཁྱེད་རང་ཚོ་ངས་ཡི་དེ་བྱེད་དགོས་རེད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་དེ་ལུགས་ཀྱི་དགོངས་པ་བཅངས་རོགས་གནང་། ཨེ་ནི་བླ་མ་བཟོད་པ་རིན་པོ་ཆེ་ད་ཡང་སྲིད་ནི་ཞེས་རིན་པོ་ཆེ་ཁོ་རང་བཞུགས་པའི་རིང་ལ་ཧུར་ཐག་པ་ཐག་བྱས་སོང་། ད་རིན་པོ་ཆེ་ཡང་སྲིད་ཡག་པོ་ཅིག་ཁོ་རང་གི་ཐུགས་ཀྱི་སྨོན་ལམ་ཏན་ཏན་ཡོད་རེད་ལ། ཡང་སྲིད་ཡག་པོ་ཞིག་ཡོང་ཐུབ་ཡ་ཨེ་ནི་ངས་རེ་བ་རྒྱག་གི་ཡོད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྣལ་འབྱོར་དབང་པོའི་ལྷ་ཚོགས་མཉེས་བྱེད་པའི། ཨོཾ་ཨཱཿ་ཧཱུྃ། འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། མཁའ་སྤྱོད་དངོས་གྲུབ་སྩལ་དུ་གསོལ། ཧཱུྃ་བདེ་ཆེན་ངང་ལ་ཞལ་གྱིས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། ཡི་དམ་ལྷ་ཚོགས་མཁའ་སྤྱོད་མཉེས་བྱེད་པའི། ཨོཾ་ཨཱཿ་ཧཱུྃ། འདོད་དགུའི་དཔལ་ལ་རོལ་པའི་སེམས་ཅན། ཨེ་མ་ཧོ། དངོས་གྲུབ་ཆར་ཆེན་དབབ་ཏུ་གསོལ། ཧཱུྃ་བདེ་ཆེན་ངང་ལ་ཞལ་གྱིས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། དཀོན་མཆོག་རིན་ཆེན་བསོད་ནམས་མཉེས་བྱེད་པའི། ཨོཾ་ཨཱཿ་ཧཱུྃ། འདོད་དགུའི་དཔལ་ལ་རོལ་པའི་སེམས་ཅན་ནི། ཨེ་མ་ཧོ། དམ་ཆོས་ཆར་ཆེན་དབབ་ཏུ་གསོལ། ཧཱུྃ་བདེ་ཆེན་ངང་ལ་ཞལ་གྱིས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མཁའ་འགྲོ་ཆོས་སྐྱོང་བསོད་ནམས་མཉེས་བྱེད་པའི། ཨོཾ་ཨཱཿ་ཧཱུྃ། འདོད་དགུའི་དཔལ་ལ་རོལ་པའི་སེམས་ཅན་ནི། ཨེ་མ་ཧོ། ཕྲིན་ལས་ཆར་ཆེན་དབབ་ཏུ་གསོལ། ཧཱུྃ་བདེ་ཆེན་ངང་ལ་ཞལ་གྱིས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་མཆོག་རྒྱ་མཚོ་འདི། མ་གྱུར་སེམས་ཅན་བསོད་ནམས་མཉེས་བྱེད་པའི། ཨོཾ་ཨཱཿ་ཧཱུྃ། འདོད་དགུའི་དཔལ་ལ་རོལ་པའི་སེམས་ཅན་ནི། ཨེ་མ་ཧོ། འཁྲུལ་སྣང་དུག་ལྔ་ཞི་གྱུར་ཅིག། ས་གཞི་ལྷུན་གྱིས་མི་སྐྱེ་གདོད་མ་ནས། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེས་པ་ཐམས་ཅད་ཀྱི། བདེ་ག་ཅིར་ཡང་འཆར་བའི་ནམ་མཁའ་ལ། བདག་ཅག་བསམ་པ་དག་པས་ཡི་རང་ངོ་། བོད་ལྗོངས་མཁྱེན་བརྩེ་ཆོས་འཛིན་འབུམ་སྡེ་འདི། མཐའ་ཡས་ འགྲོ་དོན་དཔལ་ལྡན་ཀུན་འདུས་མཚོ། སྐྱེ་དང་ཡུན་དུ་གནས་དང་འཕེལ་བའི། ཟབ་རྒྱས་ཆོས་ཀྱི་ཆར་པ་ ཤར་གྱི་མཐར་ཐུག་དབྱིངས་སུ་ཐུག་ཅི་ནས་ཀྱང་ཡོངས་ཀྱི་མཐོང་གྲོལ་གོ་འཕང་དེ། བླ་མེད་ཀུན་འདུས་སེང་བློ་རིན་ཆེན་རིགས་ཀྱི་མཁའ་འགྲོ་མ། ཀུན་ཏུ་བཟང་མོ་དང་དང་སྒོ་ཡང་སྲིན་མོ་འབུམ་གྱི་སྒོ། སྲིན་མོ་འབུམ་སྒོ་ཁྱེད་ལ་གསོལ་བ། ལྷོ་ཡི་མཐར་ཐུག་དབྱིངས་སུ་ཐུག་ཅི་ནས་ཀྱང་ཡོངས་ཀྱི་མཐོང་གྲོལ་གོ་འཕང་དེ། བླ་མེད་ཀུན་འདུས་སེང་བློ་པདྨ་རིགས་ཀྱི་མཁའ་འགྲོ་མ། ཀུན་ཏུ་དམར་མོ་དང་དང་སྒོ་ཡང་དམར་མོ་འབུམ་གྱི། དམར་མོ་འབུམ་སྒོ་ཁྱེད་ལ་གསོལ་བ། ནུབ་ཀྱི་མཐར་ཐུག་དབྱིངས་སུ་ཅི་ནས་ཀྱང་ཡོངས་ཀྱི་མཐོང་གྲོལ་གོ་འཕང་དེ། བླ་མེད་ཀུན་འདུས་སེང་བྱང་ལས་ཀྱི་རིགས་ཀྱི་མཁའ་འགྲོ་མ། ཀུན་ཏུ་ལྗང་མོ་དང་དང་སྒོ་ཡང་ལྗང་མོ་འབུམ་གྱི། ལྗང་མོ་འབུམ་སྒོ་ཁྱེད་ལ་གསོལ་བ། ཅི་ནས་ཀྱང་ཡོངས་ཀྱི་མཐོང་གྲོལ་གོ་འཕང་དེ། བླ་མེད་ཀུན་འདུས་སེང་བུདྡྷ་རིགས་ཀྱི་མཁའ་འགྲོ། ཀུན་ཏུ་དཀར་མོ་དང་དང་སྒོ་ཡང་དཀར་མོ་འབུམ་གྱི། དཀར་མོ་འབུམ་སྒོ་ཁྱེད་ལ་གསོལ་བ། དབུས་ཀྱི་མཐར་ཐུག་དབྱིངས་སུ་ཅི་ནས་ཀྱང་ཡོངས་ཀྱི་མཐོང་གྲོལ་གོ་འཕང་དེ། བླ་མེད་ཀུན་འདུས་སེང་བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་རྣམས་ཀྱིས་བྱིན་གྱིས། དཔལ་ལྡན་བླ་མ་མི་བསྐྱོད་བསྟན་པའི་མཚན་དང་དཔེ་བྱད་ལྡན་པའི་གཟི་བརྗིད། སེང་ཁྲི་པད་ཟླ་ཉི་མའི་གདན་ལ། བླ་མ་མི་བསྐྱོད་རྡོ་རྗེའི་གདན་ལ། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སོ། སངས་རྒྱས་བསྟན་པའི་རྩ་ལ་བཞུགས་སོ། འགྲོ་བ་སེམས་ཅན་དོན་ལ་བཞུགས་སོ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སོ། འཁོར་བ་མ་སྟོངས་བར་དུ་བཞུགས་སུ་གསོལ། བླ་མ་རྣམས་ལ་གསོལ་བ་འདེབས། ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས། དཔལ་ལྡན་བླ་མ་མི་བསྐྱོད་བསྟན་པའི་འགག་མེད་ཆོས་སྒྲ་སྒྲོག་པའི་ཚངས་དབྱངས། སེང་ཁྲི་པད་ཟླ་ཉི་མའི་གདན་ལ། བླ་མ་མི་བསྐྱོད་རྡོ་རྗེའི་གདན་ལ། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སོ། སངས་རྒྱས་བསྟན་པའི་རྩ་ལ་བཞུགས་སོ། འགྲོ་བ་སེམས་ཅན་དོན་ལ་བཞུགས་སོ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སོ། འཁོར་བ་མ་སྟོངས་བར་དུ་བཞུགས་སུ་གསོལ། བླ་མ་རྣམས་ལ་གསོལ་བ། ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས། དཔལ་ལྡན་བླ་མ་མི་བསྐྱོད་བསྟན་པའི་ཇི་ལྟ་ཇི་སྙེད་མཁྱེན་པའི་རྡོ་རྗེ། སེང་ཁྲི་པད་ཟླ་ཉི་མའི་གདན་ལ། བླ་མ་མི་བསྐྱོད་རྡོ་རྗེའི་གདན་ལ། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སོ། སངས་རྒྱས་བསྟན་པའི་རྩ་ལ་བཞུགས་སོ། འགྲོ་བ་སེམས་ཅན་དོན་ལ་བཞུགས་སོ། མཁའ་མཉམ་སེམས་ཅན་དོན་ལ་བཞུགས་སོ། འཁོར་བ་མ་སྟོངས་བར་དུ་བཞུགས་སོ། སྣང་སྟོང་ཟུང་འཇུག་རྡོ་རྗེ་ཁྲི། ཁྲི་དེ་ལས་ལྷག་པ་ཅིག་ལ། ཁྲི་དེ་ལ་དགོངས་ནས་ ཡོན་ཏན་དྲི་མ་མེད་པ་དཔེ་མེད་དེ། མ་རིག་མུན་སེལ་ཉི་མའི་རང་བཞིན་འོད་གསལ་ཟླ་བའི་གདན་དེ་ལས་ལྷག་པ་གཞན་ན། གདན་དེ་ལ་དགོངས་ནས་བཞུགས་སོ། ཚོགས་ཀྱི་གདན་བསྟན་པ་རྒྱ་མཚོའི་ལས། སྔོན་དུ་གྱུར་པ་སྨྲ་བའི་མདོ། མཆོག་ཏུ་གྱུར་པ་དཔག་མེད་ཚོགས་དེ་ལས་ལྷག་པ་གཞན་ན། ཚོགས་དེ་ལ་དགོངས་ནས་བཞུགས་སོ། ཞིང་རྣམ་པར་དག་པ་རྒྱལ་བའི་ཞིང་། དུས་གསུམ་སངས་རྒྱས་བཞུགས་པའི་མ་དང་མཁའ་འགྲོ་འདུས་པའི་ཞིང་དེ་ལས་ལྷག་པ་གཞན་ན། ཞིང་དེ་ལ་དགོངས་ནས་བཞུགས་སོ། སྐུ་རྡོ་རྗེ་ལྟ་བུར་བཞུགས་སོ། གསུང་ཚངས་དབྱངས་ལྟ་བུར་བཞུགས་སོ། ཐུགས་ཉི་ཟླ་ལྟ་བུར་བཞུགས་སོ། རི་དབང་ལྟ་བུར་བཞུགས་སོ། ཡོན་ཏན་རྒྱ་མཚོ་ལྟ་བུར་བཞུགས་སོ། ཕྲིན་ལས་ཆུ་བོ་རྒྱུན་བཞིན་བཞུགས་སོ། བློ་བཟང་དམ་པ་མཚོ་སྐྱེས་རྡོ་རྗེ་འཆང་། ཀུན་ཀྱང་ཕྱི་ནང་གསང་བའི་ཀུན་ལྡན། གདམས་ངག་ཇི་སྲིད་འགྲོ་ལ་བཤད་གང་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ། ནུས་ལ་ཡིད་ཆེས་ཆེན་པོའི་རང་དབང་། ཀུན་ཀྱང་རིགས་དང་རིགས་ཀྱི་ཀུན་ལྡན། གདམས་ངག་ཇི་སྲིད་འགྲོ་ལ་བཤད་གང་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ། གསོལ་བཏབ་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་པདྨ་རིགས་ཀྱི་ཀུན་ལྡན། གདམས་ངག་ཇི་སྲིད་འགྲོ་ལ་བསྩལ་གང་། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ། ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་རིན་ཆེན་རིགས་ཀྱི་ཀུན་ལྡན། གདམས་ངག་ཇི་སྲིད་འགྲོ་ལ་བཤད་གང་། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ། བྱ་གྲུབ་ཡེ་ཤེས་ཆེན་པོའི་རོལ་པ་ལས། ཀུན་ཀྱང་ཕྲིན་ལས་རིགས་ཀྱི་ཀུན་ལྡན། གདམས་ངག་ཇི་སྲིད་འགྲོ་ལ་བཤད་གང་། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ། ཕྱོགས་བཅུ་དང་པོ་སངས་རྒྱས་སུ་བྱོན། འགྲོ་ལ་སངས་རྒྱས་སུ་བྱོན། ཕྱི་ནང་གསང་བའི་ཆོས་འཁོར་བསྐོར། ཕྱོགས་བཅུ་དང་པོ་སངས་རྒྱས་སྐུ་བྱོན། འགྲོ་ལ་སངས་རྒྱས་སུ་བྱོན། བློ་བཟང་རྡོ་རྗེ་འཆང་དབང་འགྲོ་གྱི། ནུས་མཐུ་ལྡན་པའི་མ་ལུས་རྣམ་གྱུར་ཅིག། རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པའི་དཔལ་ལྡན་བླ་མ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོ་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་དབང་སངས་རྒྱས་ཞིང་། རྡོ་རྗེ་རིན་པོ་ མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔུང་རིན་པོ་ཆེ། འདོད་ཆེན་པ་ཡི་བུ་མོ། དགེ་བ་མང་། བདེ་བ་མང་། ལུས་མང་། ངག་མང་། མེ་ཏོག་མང་། དུད་པ་མང་། ན་བཟའ་མང་། དྲི་ཆབ་མང་། ཉི་མ། ཟླ་བ། རིན་པོ་ཆེའི་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་རྩ་བ་དང་། གྱུར་པ་མཆིས་པའི་འཕགས་པའི་ལམ། དམ་པ་རྣམས་ལ་ཁྱད་པར་དུ་ཡང་། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔར། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པར་གསོལ་བ་འདེབས་པའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེ་འགྲོ་བའི་དོན་དུ་ཞེས་སོགས་སོ། ཅི་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི། བདག་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་བོན་གྱི་ཕྱོགས་བཞི་མེ་ལོང་རི་རབ་གླིང་བཞི་ཉི་མ་ནི་སངས་རྒྱས་བཞིན་དུ་མི་ནི་མོ་ཡི་འགྲོ་ཀུན་ནམ་ལངས་བཞིན་ལ་མཆོད་པར་བྱའོ། ཞིང་འདི་སྔ་མ་འདི་བོད་ནི་མ་ལུས་པ་གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། གང་འདི་མཚུངས་མེད་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཐུགས་བཞེད་ལྷུན་གྲུབ་ཤོག། ལོ་གསུམ་དང་པོ་སངས་རྒྱས་ནོར་བཞིན་ཀུན་ཀྱང་ཕྱི་ནང་གསང་བའི་སྐུ་དེ་ནི་ནམ་མཁའ་བཞིན་ཆེ། འགྲོ་ལ་བརྩེ་དགོངས་ལ་ཕྱི་ནང་གསང་བའི་མཆོག་གོ། དུས་གསུམ་རྒྱལ་བའི་དང་གུ་རུ་རཏྣ་མཎྜ་ལ་གང་ཉིད་ཡོན་ཏན་ཡང་མེད། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་ཟེར། མི་ཟད་རྒྱན་གྱི་འཁོར་ལོ་ཟེར། འཁོར་བ་མ་སྟོངས་བར་དུ་དེ་ མི་འབྱུང་ཆོས་ཉིད་རབ་ཏུ་རྟོགས་གྱུར། མོངས་སོགས་དངོས་མེད་པར་གྱུར་པ། བཀྲ་ཤིས་དེས་ཀྱང་ལུས་ངག་དག་གྱུར་ཅིག། ཆོས་ནི་ཀུན་གྱི་སྙིང་པོར་གྱུར་པ་ཉིད། ཉོན་མོངས་རྣམས་དག་ཡེ་ཤེས་མཆོག་ཐོབ། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་དུག་གསུམ་ཞི་གྱུར་ཅིག། ཐུབ་པའི་སྲས་ནི་པདྨ་ཆེན་པོ་སྟེ། རྡོ་རྗེ་སེམས་དཔའི་སྲས་ནི་རབ་འཁྲུངས། ཉོན་མོངས་ཉེར་ཞི་ཀུན་བྱེད་གྱུར་པ། བཀྲ་ཤིས་དེས་ཀྱང་ཚེ་ཡང་འཕེལ་གྱུར་ཅིག། འབད་པ་རྒྱུན་གྱི་འབྲས་བུ་ཤེས་པའི་མཆོག། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཡང་། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ་གྱུར་ཅིག། མདོ་ནི་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་གཟུགས། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར། ཆོས་རྣམས་མ་ནོར་ཡོངས་སུ་སྟོན་པ། བཀྲ་ཤིས་དེས་ཀྱང་ཚེ་ལ་དབང་ཐོབ་ཤོག། ལས་འབྲས་མ་རྨོངས་དབང་གིས་བཀྲ་ཤིས་དེས། ཆོས་རྣམས་མ་ནོར་དབང་དུ་འདུས་ནས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བདེ་གྱུར། བཀྲ་ཤིས་དེས་ཀྱང་རྒྱལ་སྲིད་བདེ་གྱུར་ཅིག། ཡུལ་ཁམས་རྡོ་རྗེ་རི་འདི་ཐམས་ཅད་རྒྱན་རྣམས་མ་ལུས་འཇོམས་པར་བྱེད་པ། དོན་དུ་ཡོན་ཏན་ཕུན་སུམ་ཚོགས་གྱུར། བཀྲ་ཤིས་དེས་ཀྱང་རྒྱན་རྣམས་ཞི་གྱུར་ཅིག། རབ་འབྱམས་རྒྱལ་བའི་གཟུགས་སུ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་ཁྱབ་ཡེ་ཤེས། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡིས། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བྱིན་རླབས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྦྱོར། དོན་དམ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡིས། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་སྐྱབས་སུ་བདག་འཛིན། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི་དཔུང་། དེ་མཚུངས་དམ་པའི་ཆོས་ཀྱི་མཆོག་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་པར་བྱེད་པ་པོའི། བདེན་དོན་མངོན་སུམ་ཤར་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེ་གྲོ་ལོད་མི་ཕྱེད། རིམ་གྲོ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་གནས་ཡུལ་འདི་འདྲ། བདེ་སྟོང་ཉམས་བརྒྱ་རོལ་བའི་ཆོས་འབྱུང་། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་བྱེད་མའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྔོན་ཚེ་མི་གཅིག་གང་ཡང་རབ་འདས། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་བརླབས། འདི་དག་སློབ་མའི་སྐྱབས་ཀྱི་མཆོག་རྣམས་ལ། མི་སྐྲག་ར་བའི་དོན་དུ་ཉེར་བཀོད། བསྟན་དང་དེ་འཛིན་སྐྱོང་བའི་དུས་སུ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྔོན་ཚེ་མི་གཅིག་གང་ཡང་རབ་འདས། ཤིན་ཏུ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འདི་དག་སློབ་མའི་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས། མི་ཟད་སྙིགས་མའི་གཟུངས་སྔགས་རབ་བསྣམས་པའི། བདག་སོགས་གང་ཚེ་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ། ཕྱོགས་བཅུའི་ཡོངས་གྲགས་རྡོ་རྗེ་སྙིང་པོ་སྟེ། བསྐལ་པ་རྒྱ་མཚོ་སྐྱོན་མེད་དང་ལྡན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། ནན་ཏན་དྲག་པོས་བཟུང་བའི་ལམ་སྲོལ། འཕྲིན་ལས་ཀུན་གྱི་ནོར་བུ་སྙིང་པོ། ཆེན་པོ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་ཐོབ་རྫོགས་ལྡན་གང་ཟག་རྣམས་ཀྱི། ལུས་ཅན་ལྔ་ཚོགས་གཅིག་ཏུ་རྟག་འགྲོགས་ཤིང་། ཐོབ་ནས་ཕྱོགས་དུས་ཀུན་ཏུ་རབ་བརྟན། ཉེར་འཚོའི་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ་བྱིན་རླབས་མཐུ། བདག་སོགས་ཉིད་ཀྱིས་སོ་སོར་བརྟགས་མིན་ཞིང་། གང་ཞིག་སྒྲུབ་པའི་མཆོད་པས་རབ། ཀུན་བཟང་ཆོས་སྐྱོང་རྒྱ་མཚོའི་མཐར་སོན། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པའི་དོན། དམིགས་མེད་དེ་ཁོ་ན་ལ་མྱུར་དུ་ཞུགས། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡུལ་དུ། ཞིང་ཁམས་མོས་པ་ཞུ། མེ་ཏོག་པདྨའི་དབང་ཆེན་གསེར་གྱི་ས་གཞི། མེ་ཏོག་རིགས་ཀྱི་ཞེས་བྱ་བའི་སྐུ་ཡོངས་ཀྱིས་བསྐོར་བའི་དབུས་སུ་ཀླུའི་རྒྱལ་པོ་རི་རབ་ཤར་ལྷུན་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལྷོ་ལྷུན་པོ་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། རྡོ་རྗེ་རིན་པོ་མ་མ་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མང་པོ་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། རྒྱལ་བ་མ། རི་བོ་མ། ལུས་མ། ངག་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཟླ་བ་རིན་པོ་ཆེ་ཏོག་མཆོག་ལྡན་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་ཕུན་སུམ་ཕུན་སུམ་ཚོགས་པ་མ་ཚང་བ། རྩ་ཤེས་ཡིད་དུ་འོང་བ་འདི་དག་འདི་ཕྱིའི་རྩ་བ། བརྒྱུད་པ་བརྒྱུད་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་ཁྱད་པར་དུ། ཡོངས་སུ་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན། གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔར། བསྟན་པ་དང་འགྲོ་བའི་དོན་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་གཏང་རག་གི་ཡོན་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ། ཉི་གཞོན་ཤར་གྱི་མདངས་ལྡན་ལེགས་བྲིས། ཡིད་འོང་དམར་སེར་དྲ་བས་བརྒྱན་པ། འདབ་སྟོང་གེ་སར་ཅན་རྣམས་དང་ལྡན། རིགས་ལས་བྱུང་བའི་མགོན་པོ་མཛད་པ། པདྨ་རཱ་གའི་ལྷུན་པོའི་དབང་པོ། ཀུན་ལས་ལུས་པ་ཇི་བཞིན་ཁྱོད་ཀྱིས། སྣ་ཚོགས་གོས་དང་ནོར་བུས་བརྒྱན་པ། ཀུན་ནས་མཛེས་པ་ཆེ་ལ་ཕྱག་འཚལ། དྲི་ཆེན་གཞོན་ནུའི་ཡང་དག་བདག་ཉིད། ཕྱག་གཉིས་པས་ན་འཆི་མེད་བདུད་རྩི། ལེགས་པར་གང་བའི་ལོ་ཤེས་རབ། དེ་ཡི་དངོས་གྲུབ་མཆོག་ལ་ཕྱག་འཚལ། ནུས་པ་རྣམས་ལ་རབ་བརྟན་ཅིང་། ལ་བརྟེན་ཅིང་གསོལ་བ་བཏབ། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་ཐམས་ཅད་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། རྡོ་རྗེ་ཀུན་ལ་སྐྱེ་འཆི་མི་མངའ་ཡང་། ཟུང་འཇུག་དབང་གི་རྒྱལ་པོ་ས་མ་ཐ། རྟག་ཆད་མེད་པར་ཞི་ཞིང་བསིལ་ལྡན་པ། མྱ་ངན་མི་འདའ་རྟག་པར་བཞུགས་སུ། འདི་ལྟར་སྤྲུལ་པའི་སྣང་བ་རྒྱས་པའི་མཆོག་བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་བར་ཐོབ། ཡོན་ཏན་ཚོགས་ནི་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུ་མཆོག་གི་ཡོངས་རྫོགས་དང་། ངུར་སྨྲིག་འཛིན་པ་ཐུབ་དབང་ཉིད་འཕེལ་ཞིང་། གནས་བརྟན་ཐུབ་དབང་བྱིན་ལ་གསོལ་བ་འདེབས། གང་དག་དེ་ན་བདེ་བར་གཤེགས་པའི། སྟོན་པ་འོད་དཔལ་ཡོན་ཏན་བཅུ་ལྡན་མ། མ་ལུས་རྒྱལ་བའི་ཐུགས་མཚོ་ཆུ་རྒྱུན་བཞིན། བདེ་མཆོག་དགྱེས་པའི་ཞལ་ལ་གསོལ་བ་འདེབས། སྐུ་གསུམ་ལས་དང་ཐུགས་རྗེ་ཚུལ་ལྡན་དྲང་། ཡོད་དང་རྒྱུ་མེད་ང་དང་རྒྱུ་བཅས་ཤིང་། དེ་སྙེད་ཆོས་སུ་འདྲེས་དང་ཆོས་ཀྱི་མིང་། རྡོ་རྗེ་འཛིན་པའི་ཚུལ་ལ་གསོལ་བ་འདེབས། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ། མ་རུངས་དུས་ངན་སྙིགས་མཐའི་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་བདུན་གྱི་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་བཞེད་པ་ཉེ་བར་སྒྲུབ་བྱེད་པའི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དུས་གསུམ་ཕྱོགས་བཅུར་བཞུགས་པའི་ཐམས་ཅད། གང་གི་བ་སྤུའི་བུ་ག་ཇི་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ། ཐབས་མཁས་སྒྱུ་འཕྲུལ་དྲ་བའི་གྲོང་ཁྱེར་ལས། ཐ་མལ་ཚུལ་གྱིས་འགྲོ་བ་འདྲེན་བྱེད་པའི། སྐྱབས་ཀུན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཆོས་ཀྱི་ཕུང་པོ་སྐྱེ་མཆེད་ཡན་ལག་རྣམས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། ཁྲོ་བོའི་དབང་པོ་རང་བཞིན་13་གྱི། བདག་ཉིད་བླ་མ་མཆོག་ལ་གསོལ་བ་འདེབས། ཀུན་གྱི་ཡེ་ཤེས་རོལ་པ་ལས་བྱུང་། དཀྱིལ་འཁོར་འཁོར་ལོ་བྱེད་པའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་འཛིན་པའི་མཆོག་ཟུང་འཇུག་དམ་པའི་དཔལ་ལ་གསོལ་བ་འདེབས། དྲི་མེད་ལྷུན་གྱིས་གྲུབ་པའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཐོག་མ་མཐའ་བྲལ་ཀུན་བཟང་དོན་དམ་གྱི། བྱང་ཆུབ་སེམས་དངོས་རྒྱུད་ལ་གསོལ་བ་འདེབས། རྒྱུ་ནི་བླ་མ་རྒྱུ་ནི་ཡི་དམ་རྒྱུ་ནི་མཁའ་འགྲོ་ཆོས་སྐྱོང་སྡེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ། ཡོད་མེད་རྒྱ་ཆེན་མི་རྫོགས་པའི། བདེ་སྟོང་བར་དུ་ཆད་མེད་མཐའ་ཡང་། ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། ཇི་བཞིན་རྗེས་འགྲོ་དངོས་གྲུབ་ཀུན་སྩོལ། དེ་ཉིད་འགྲོ་འཛིན་པར་གསོལ། རྒྱུ་ནི་བླ་མ་རྒྱུ་ནི་ཡི་དམ་རྒྱུ་ནི་མཁའ་འགྲོ་ཆོས་སྐྱོང་སྡེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ། ཡོད་མེད་རྒྱ་ཆེན་མི་རྫོགས་པའི། བདེ་སྟོང་བར་དུ་ཆད་མེད་མཐའ་ཡང་། ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་རྗེས་འགྲོ་དངོས་གྲུབ་ཀུན་སྩོལ། དེ་ཉིད་འགྲོ་འཛིན་པར་གསོལ། རྒྱུ་ནི་བླ་མ་རྒྱུ་ནི་ཡི་དམ་རྒྱུ་ནི་མཁའ་འགྲོ་ཆོས་སྐྱོང་སྡེ། དེ་ནས་བཟུང་སྟེ་བྱང་ཆུབ་བར། ཡོད་མེད་རྒྱ་ཆེན་མི་རྫོགས་པའི། བདེ་སྟོང་བར་དུ་ཆད་མེད་མཐའ། ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་རྗེས་འགྲོ་དངོས་གྲུབ་ཀུན་སྩོལ། དེ་ཉིད་འགྲོ་འཛིན་པར་གསོལ། དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། ཐུགས་རྗེའི་འོད་ཟེར་དཀར་དམར་མཐིང་ག་སོགས། རིམ་དང་ཅིག་ཅར་བྱུང་ནས་བདག་ཉིད་ཀྱི། གནས་སུ་རིམ་དང་ཅིག་ཅར་ཐིམ་པ་ལས། སྒྲིབ་ཤིང་དག་ཅིང་རྣམ་དག་དབང་བཞི་ཐོབ། སྐུ་བཞི་རྡོ་རྗེ་བླ་མ་མཉེས་པ་བཞི། དགྱེས་ཤིང་བདེན་པའི་བྱིན་གྱིས་བརླབ་པར་གྱུར། ཞིང་མཆོག་དམ་པར་རྗེ་བཙུན་བླ་མ་ལ། ཅུ་གཅིག་གུས་པས་གསོལ་བ་བཏབ་པའི་མཐུས། དེ་ལས་རྩ་བ་མགོན་པོ་ཁྱེད་ཉིད་ཀྱིས། དགྱེས་བཞིན་རྗེས་སུ་འཛིན་པར་བྱིན་གྱིས་རློབས། ལེགས་བྱས་གཙང་ཞིང་མཉེས་པའི་རྣལ་འབྱོར་འདིས། རྙེད་དཀའ་མྱུར་དུ་བྱིན་པའི་ཚུལ་དུ་ནི། མདོ་མེད་ཚེ་འདིར་བྱ་བའི་མི་གཡེང་བར། མདོ་སྡེ་སྙིང་པོ་ལེན་པར་བྱིན་གྱིས་རློབས། ངན་སོང་སྡུག་བསྔལ་འཁོར་བའི་མེ་ལྕེ་ནི། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་སྦྱོར་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་གསུམ་གྱི་ཆུ་ཆེན་མང་པོ་ཞིག། མཐའ་མེད་འཇིགས་རུང་སྲིད་མཚོ་ཆེན་པོ་ལས། ཐར་དུ་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། སོས་ཀ་བཙོན་ར་འདྲ་བའི་འཁོར་བ་འདི། འགག་པའི་ས་མཐར་ཐུག་པའི་བློ་སྤངས་ནས། ལྷ་སོགས་འཕགས་པའི་ནོར་གྱིས་རྗེས་སུ་འདེད། ཐར་པའི་རྒྱལ་མཚན་འཛིན་པར་བྱིན་གྱིས་རློབས། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། འདོད་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། མཛའ་དང་བཤེས་ལ་དགྱེས་པ་ཡོད་མིན་ཞིང་། ཞི་བདེ་དགའ་བ་སྐྱེ་བར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུར་མཐོང་ནས། ལེ་ལན་འདི་དག་ཀུན་ཏུ་བསྲུང་བྱས་ཏེ། བདག་གཞན་དོན་ཆེན་སྤྱོད་པར་བྱིན་གྱིས་རློབས། མ་རྣམས་རྗེས་སུ་འདི་ལ་བསྐུལ་བའི་བློས། མཐའ་ཡས་ཡོན་ཏན་འབྱུང་བའི་སྐུར་མཐོང་ནས། འགྲོ་བ་འདི་དག་བདག་གིས་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། མདོར་ན་བྱིས་པ་རང་དོན་ཁོ་ན་དང་། མཐོང་བ་གཞན་དོན་འབའ་ཞིག་བྱེད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེར་ནོན་པར་བྱིན་གྱིས་རློབས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། འདི་ཕྱིར་རླབས་ཆེན་སྤྱོད་པའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། འདི་ན་རྗེ་བཙུན་བླ་མ་རྡོ་རྗེ་འཆང་། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འདི་ན་རྗེ་བཙུན་བླ་མ་རྡོ་རྗེ་འཆང་། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འདི་ན་རྗེ་བཙུན་བླ་མ་རྡོ་རྗེ་འཆང་། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། གནོད་བྱེད་སྡིག་པའི་འབྲས་བུ་ཡོངས་གང་འདི། མི་སྡུག་སྡུག་བསྔལ་ཆགས་སྡང་བར་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་སང་ཉིན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་སྟོང་ཉིད་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འབེབས་པའི་ལམ་བརྒྱུད་དེ། ཡིད་བརྟན་འབའ་ཞིག་བསྒོམ་པར་བྱིན་གྱིས་རློབས། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་འདོད་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས། གཏོང་ལེན་རླུང་ལ་བསྐྱོན་པའི་གྲུ་འཛིན་གྱིས། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས། འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ཉིད་སྦྱོང་བར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་སྒྲོལ་བྱེད་ལ། རྣམ་དག་རྒྱལ་སྲས་སྡོམ་པའི་རྒྱུད་དང་ཞིང་། ཐེག་མཆོག་སེམས་བསྐྱེད་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ཨོཾ་ཧྲཱིཿ་ཧྲཱིཿ་ལ་ལ་ལ་ཨོཾ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡབ་ནི་རླུང་རབ་ལེན་པའི་ཨཱ་ལས་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཚོགས་ལྷ་རྣམས་ཤ་ལྔ་བདུད་རྩི་ལྔས་བསྐོར། སྦྱངས་རྟོགས་སྦར་གསུམ་བྱས་པ་ལས་བྱུང་བའི་ཚོགས་ལྷག་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཡོད་མ་ཨོཾ། ཏིང་འཛིན་དངོས་དང་མཆོག་གིས་བྱིན་བརླབས་པའི། ཟག་མེད་བདུད་རྩིའི་ཚོགས་ལྷག་རྒྱ་མཚོ་འདིས། དམ་ཅན་ཞིང་སྐྱོང་ཚོགས་རྣམས་མཉེས་བྱེད་པའི། ཨོཾ་ཨཱཿཧཱུྃ། དུད་པའི་མེ་ལ་རོལ་པའི་སེམས་ཅན་ནི། ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་བཞིན་འགྲོ་བ་ལྷག་མེད་འགྲོ་ལ། ཚོགས་ལྷག་རྒྱ་མཚོ་བསྟན་པ་རིན་ཆེན་རྒྱལ་བ་སྲས་བཅས་དང་། འདི་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་ཆད་རྒྱལ་བ་རྣམས་ཀྱིས་མ་གྲུབ་པའི། དགེ་བའི་ཚོགས་རྣམས་སྦྱིན་པས་འགྲུབ་གྱུར་ཅིག། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། ཆགས་མེད་རྟག་ཆད་མེད་པའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡིས། ཐེག་དམན་སོ་སྐྱེ་གཞན་ཡང་མི་གཏོང་ཞིང་། རྒྱལ་སྲས་དོན་དང་སེམས་ཅན་དོན་སྟོན་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་དགུ་མ་ལུས་གྲོལ་གྱུར་ཏེ། ཤེས་བཞིན་བསམ་གྲུབ་བདེ་ཆེན་ཚོགས་མཆོག་ཀྱང་། མི་འགྲུབ་སྣོད་ལས་ཕན་པར་སྒྲུབ་བྱེད་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེ་ཤི་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་འཛིན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ནས། ཆོས་ཀུན་བདེན་མེད་རྟོགས་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། འདི་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས། དྲང་བའི་ཤིན་སྦྱངས་བདེ་ཆེན་དང་ལྡན་པ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། དམ་པའི་ཆོས་རྣམས་སྣ་ཚོགས་ཇི་བཞིན་དུ། སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་དོན་དམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། དབེན་རྫོགས་འགག་མེད་གྲོགས་སུ་འཆར་བ་ཡི། བློ་གྲོས་གང་དུ་སྟོན་པར་བྱིན་གྱིས་རློབས། འདི་ནི་རྡོ་རྗེ་འཛིན་པའི་དེད་དཔོན་གྱི། འཕྲིན་ལས་རྒྱུད་སྡེ་རྒྱ་མཚོའི་འཇིང་ངམ་འདི། སྔོན་འགྲོ་རྩ་བ་དམ་ཚིག་སྡོམ་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུམ་དུ། བརྒྱུད་པའི་རིམ་པ་དམ་པའི་རྣལ་འབྱོར་གྱིས། ཐ་མལ་སྣང་ཞེན་དྲི་མ་ཀུན་སྦྱངས་ཏེ། གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། སྙིང་གི་རྡོ་རྗེ་ཀུན་གྱི་དབུས་མཐའ་འདིར། མགོན་ཁྱོད་ཞབས་སེན་བཀོད་པ་ལས་བྱུང་བ། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། རྩེ་གཅིག་མངོན་དུ་གྱུར་པར་བྱིན་གྱིས་རློབས། ལམ་སྣ་མ་ཤེས་འཆི་བའི་འདུ་བྱེད་རྣམས། ཚེ་འདིར་འཚང་རྒྱའི་ལམ་ནས་འཕོ་བ་ཉིད། མདོ་སྔགས་ཡང་དག་བྱ་བའི་ལམ་དབང་གིས། དག་པའི་ཞིང་དུ་འགྲོ་བར་བྱིན་གྱིས་རློབས། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། མགོན་པོ་ཁྱེད་ཀྱི་འབྲལ་མེད་རྗེས་སུ་གནས། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་གྱུར་པར་བྱིན་གྱིས་རློབས། མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་ཀུན་ཏུ་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། འདི་དག་བགྱིས་པའི་རྣམ་དཀར་དགེ་བ་ཡིས། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། མཛད་པའི་སྨོན་ལམ་མ་ལུས་འགྲུབ་པ་དང་། ལུང་རྟོགས་དམ་ཆོས་ཆེན་པོའི་རྒྱུ་རུ་བསྔོ། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་ནི། བདེ་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱིས་བགྲོད་པ་ཐོབ་བྱེད་ཤོག། སྐུ་བཞིའི་བདག་ཉིད་ཀུན་གྱི་ཉི་མའི་གདན། བརྩེ་བ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། ཕྱག་ན་སྒྲོལ་མ་ཁྲོ་གཉེར། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས། བདེ་བར་གཤེགས་དོན་རྒྱན་དྲུག་མཆོག་གཉིས། སྒྲུབ་ཆེན་80་གནས་བརྟན་16། བསྟན་དང་འགྲོ་ལ་གཅིག་ཏུ་ཕན་ཕྱིར། རྒྱལ་མཆོག་སེམས་དཔའ་མ་ལུས་དགོངས་སུ། འདུ་བར་ཕྱོགས་བཅུའི་གྲངས་མེད་གང་བར། བསོད་ནམས་ཡེ་ཤེས་ཚོགས་ནི་རབ་རྫོགས། སྐྱེ་འཆི་ནུས་པ་ཐབས་སུ་ལྡན་པས། ཡོངས་རྫོགས་རྒྱལ་ལས་ཡུན་རིང་བར་གྱུར། གངས་རིའི་ལྗོངས་སུ་ ཐུབ་བསྟན་རྣམ་པའི། ཐོག་མར་བྱེད་ཀྱི་ཆོས་ལུགས་ཀྱི། སློབ་དཔོན་རིན་ཆེན་སྤྱོད་པ་ཐུགས་ཀྱི། གངས་ལྗོངས་ རྒྱལ་ལས་ཡུན་རིང་བར་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུ་འདི་ལྔ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན། ཟབ་ཡངས་ཉི་ཟླའི་འོད་ནི་རབ་ཏུ། གངས་ལྗོངས་རྒྱལ་ལས་ཡུན་རིང་བར་གྱུར། བཀའ་རྟགས་འོད་གསལ་སྙིང་པོ་ཀློང་ཆེན། འཁོར་འདས་ཆོས་ཀུན་དབུས་སུ་ཐིམ་པས། ཀུན་བཟང་གདོད་མའི་དབྱིངས་སུ་གྲོལ་བས། གང་བྱུང་ཉམས་ནི་ཡུན་རིང་མ་གྱུར། ཟབ་མོའི་ལྟ་སྟངས་རྒྱ་ཆེན་སྤྱོད་པས། ཡོངས་སུ་བསྡམས་པའི་གཟུགས་མེད་ཨ་འཐས། ཉེ་བའི་ཕྱོགས་ནི་ལས་ལ་བསྡམས་པས། གང་བྱུང་ཉམས་ནི་ཡུན་རིང་མ་གྱུར། སྡེ་སྣོད་གསུམ་གྱི་འདུས་པའི་རྒྱལ་བས། དམ་པ་སྐྱེས་བུ་གསུམ་དུ་ལེགས་བྲིས། ལྷ་ཆོས་བདུན་ལྡན་བཀའ་ཐང་གསེར་བྲིས། གང་བྱུང་ཉམས་ནི་ཡུན་རིང་མ་གྱུར། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིམ་བྱོན་བཀའ་སྲུང་རྨད་བྱུང་། གང་བྱུང་ཉམས་ནི་ཡུན་རིང་མ་གྱུར། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི། ཆོས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ། སྣང་སྲིད་འཁོར་འདས་ཀུན་ཀྱང་ཤར་གྱུར། གང་བྱུང་ཉམས་ནི་ཡུན་རིང་མ་གྱུར། ཕྱི་ནང་རིག་གནས་མདོ་སྔགས་ཆོས་ཀྱི། ཆོས་ཚུལ་བཙུན་པའི་ཐུབ་བསྟན་སྐྱོང་བྱེད། ལྷ་རིགས་ཀུན་ལྡན་རྩེ་གཅིག་ས་གྱུར། གང་བྱུང་ཉམས་ནི་ཡུན་རིང་མ་གྱུར། གསུང་ངག་སྙན་བརྒྱུད་ཚད་མ་བཞི་ལྡན། རྒྱུ་ལམ་འབྲས་བུའི་ཉམས་ལེན་ཆོས་བཟང་། རྣལ་འབྱོར་དབང་ཕྱུག་ཁྱད་ཆོས་དམ་པའི། གང་བྱུང་ཉམས་ནི་ཡུན་རིང་མ་གྱུར། ཟབ་མོའི་དབུ་མའི་ལྟ་དང་ཉེ་འབྲེལ། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས། ཟབ་གསང་མི་འགྱུར་བློ་བཟང་རྒྱལ་བའི། གང་བྱུང་ཉམས་ནི་ཡུན་རིང་མ་གྱུར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི། ཡོངས་རྫོགས་ལམ་གྱི་ངོ་བོ་གུ་རུ། མ་ནོར་ཉམས་སུ་ལེན་པའི་བློ་བཟང་། གང་བྱུང་ཉམས་ནི་ཡུན་རིང་མ་གྱུར། མདོ་རྒྱུད་གཞན་དང་ཕྱིས་སུ་མི་མཚུངས། ཕྱི་ནང་ཕྱི་གསང་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་འབུམ་བོད་ཀྱི་ཆོས་འབྱུང་། གང་བྱུང་ཉམས་ནི་ཡུན་རིང་མ་གྱུར། མདོར་ན་བཤད་པའི་བཀའ་ཆེན་རྣམ་བཞི། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་ཞི་བྱེད། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག་གང་བྱུང་ཉམས་ནི་ཡུན་རིང་མ་གྱུར། བསྟན་པའི་ཞབས་བརྟན་ཐུབ་བསྟན་དགེ་འདུན། བསྟན་པ་སུམ་འགྱུར་གསུམ་གྱིས་སྐྱོང་བ། དེ་ལ་དད་པའི་སྐྱེས་བུ་བསམ་གཏན། རིས་མེད་ཉམས་ནི་ཡུན་རིང་མ་གྱུར། འཇིག་རྟེན་ཀུན་ཏུ་དམག་འཁྲུག་མི་བགྱིད། འདུ་འཛི་བསམ་སྦྱོར་མི་ཡང་མི་འགྲོ། ཡེ་ཤེས་བྱམས་ལྡན་སྣོད་བཅུད་རྒྱས་ཤིང་། བདེ་དགའ་རྒྱ་མཚོའི་ཆོས་ཀུན་ཁྱབ་གྱུར། བདག་ཀྱང་འདི་ནས་ཡོངས་སུ་བསྟན་པའི། རྒྱ་ཆེན་སེམས་ཀྱི་ཟབ་མོའི་ལྟ་བ། ཐོས་བསམ་སྒོམ་པའི་ཆོས་ཐུན་རྩོམ་པ། ཁྲེལ་ཡོད་གཏན་བདེའི་ས་ལ་ཡུན་རིང་། ནམ་མཁའི་མཐས་གཏུགས་རྒྱལ་བའི་སེམས་ཅན། གདུང་བ་རྒྱལ་སྲས་ཡིད་དབང་སྤྱོད་པ། ཞུམ་དང་ངེས་ཤེས་ལེ་ལོ་མེད་པ། ཡིད་ཆེས་འདུན་པའི་སྤྲོ་སྐྱེད་འཇུག་པར། བདག་གི་ལུས་དང་ལོངས་སྤྱོད་དགེ་བ། མ་ན་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཀུན་ཀྱང་འདོད་དགའ་གང་བྱེད། འདི་ཀུན་བདག་ལ་ཡོངས་སུ་སྨིན་པ། བདག་ནི་མཐོང་ཐོས་དྲན་དང་མ་བྱས། ཀུན་ཀྱང་བདེ་སྐྱིད་དཔལ་ལ་སྤྱོད་པ། མེ་དང་སྡིགས་མཛུབ་མི་ཉིད་གྲོགས་བྱེད། ཐམས་ཅད་བྱང་ཆུབ་ལམ་གྱི་བཀའ་འདི། མདོར་ན་ཇི་སྲིད་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད། བདག་ཀྱང་གནས་འདིར་དངོས་དང་བརྒྱུད་པ། དཔལ་ལྡན་གཅིག་པུ་ཉིད་དུ་འགྱུར་བར་ཤོག། ཟད་མེད་ཡོན་ཏན་རྒྱ་མཚོའི་མན་ངག། ཉམ་ཆུང་འགྲོ་ལ་མི་ཕྱེད་གདམས་ངག་མེད། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་ཀུན། སྲིད་ཞིའི་ལྟུང་བྱེད་ཡོངས་རྫོགས་ཐོས་པས་ནི། འཛམ་གླིང་ཡངས་པའི་ཕན་བདེ་དཔལ། འདི་ཚེ་སྐྱེ་དང་སྤྲུལ་པའི་སྐྱེ་བ། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལུས་ངན་དགྲ་བོ་ཡོངས་གནོན། བར་མའི་དུས་ཀྱིས་མནར་བའི་ཉམ་ཐག། གཟུགས་ཁམས་གནས་གཙང་མི་དགེ་འཇིགས་པ། ཞི་གནས་བདེ་དགའ་རྒྱ་མཚོ་ཡོངས། རྒྱས་པ་གང་བྱུང་ཆོས་ལྡན་སྐྱེ་འགྲོ། སྣ་ཚོགས་ལག་ལེན་འབུམ་གྱིས་མཛེས་མའི། ཉེ་འཁོར་བྱོན་པའི་སྒྲ་དང་བཅས་མའི། ཉེར་ཐོབ་བྱེད་པའི་ སྟོབས་ཆེན་ནུས་པ་ཉིད། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན། རང་བཞིན་གཉེན་པོ་ཉེ་བའི་ཉིན་བྱེད། མི་མཚུངས་སྐྱེས་བུའི་བསོད་ནམས་ལམ་དུ། ཡོངས་རྫོགས་ཞབས་སེན་མཛའ་བའི་དཔལ་ལ་སྤྱོད། རིང་ནས་སྙིང་འདོད་དམ་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན། མཆོད་པའི་སྐལ་བཟང་མྱུར་བར་བགྱིད་དེ། བསྟན་དང་དེ་འཛིན་ཞབས་སེན་རང་རེ། མཆོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་ཞུ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་ཆེན་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་སུ་སྐྱོབ་ཕྱིར་སྨོན་ལམ་གང་མཛད། དེ་སོགས་འདི་ནི་མྱུར་དུ་སྐྱོབ་པ། རྟག་ཏུ་ཆོས་མིན་བཟང་པོའི་རྟེན་འབྲེལ། ཆོས་གསུམ་ཐུགས་རྗེའི་དུས་དང་ལྡན་ཚེ། ལས་འབྲས་བསླུ་མེད་དོན་ལྡན་རྣམས་ཀྱང་། བདེན་པའི་སྨོན་ལམ་སྐྱེ་མེད་མྱུར་འགྲུབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བཞིན་བསམ་བཞིན་སྒོམ་བཞིན་དོན་སྒྲུབ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་ཐུགས་བཞེད་ལྷུན་གྲུབ་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཚུལ་རྣམ་པར་འཕེལ་བ་དང་། དགེ་རྒན་འཛིན་པར་བགྱིད་པ། དོན་གྱི་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་འདོད་ཚོགས་དང་། འབྲེལ་བའི་ཚོགས་གཉིས་ལ། དེང་ནས་རྒྱལ་བ་བློ་བཟང་གྲགས་པ། བརྟན་པ་ཡུན་རིང་བར་གྱུར་ཅིག། མི་མེད་བརྩེ་བའི་གནས་ཆེན་སྤྱན་རས་གཟིགས། དེ་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གང་ཞིག་མཁྱེན་པའི་ཚོགས་ཀྱིས་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་བརྩེ་བའི་གནས་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན